རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚིག་གཉིས་གཅིག་པོ་ལབ་ཡ་ཡོད། ད་འདི་ཚིག་གཉིས་དེ་ག་རེ་རེད་ལབ་དུས། མི་དང་དུད་འགྲོ་གི་ཁྱད་པར། མི་དང་དུད་འགྲོ་གི་ཁྱད་པར་དེ་ཅི་འདྲས་རེད་ཟེར་ན། ཨ་ནི་མི་དེ་ག་ཚོད་ཞིབ་ཡུན་རིང་སོང་བ་ན་དེ་གི་ས་གི་ཨ་ནི་ཕན་ཚུན་ལ་སྐྱོན་གྱིས་ཁེངས་བསྡད་པ་དེ་འདྲས་ཞིག་མཐོང་གི་རེད། སྟབས་མ་ལེགས་ན་ཕལ་ཆེར་ཨ་ནི་ཡུན་རིང་སོང་ན་སྐྲ་ཆད་ལ་ཡང་ཉེན་ཁ་ཡོད་རེད། དེ་ནས་དུད་འགྲོ་དེ་སྤྱིར་བཏང་དུད་འགྲོ་ཞིག་རེད། དེ་ནས་ག་ཚོད་ཞིབ་ཡུན་རིང་སོང་བ་ན་དེ་གིས་ཅིག་གི་ཡིད་ཆེས་དང་བློས་འགེལ། དེ་གིས་ཅིག་གི་འཆམ་མཐུན་ཆགས་འགྲོ་གི་རེད། བདེན་འདུག་མི་འདུག་ཨ་ནི་ཁྱེད་རང་ཚོ་ཡི་བསམ་བློ་ཅིག་བཏང་ཡ་ཡིན་ད། ཨ་ནི་དཔེ་ཆ་བཞག་པ་ཡིན་ན་ཨ་ནི་དཔེར་ན་ཨ་ཕོ་མི་དང་བཤད་པ་ནང་བཞིན། ད་ཨ་ཕོ་དེ་དངོས་གནས་བྱས་ན་མི་དང་གཤིབ་ཀྱི་ཡོད་རྒྱུ་གི་སེམས་ཅན་གྱི་རྩ་བ་ཉིད་ནས་མ་རེད་དེ། ཡིན་ན་ཡང་ཁོ་གིས་ཞིབ་ཡུན་རིང་སོང་དུས་ཙམ་པ་ཨ་ནི་མི་ལ་ཡིད་ཆེས་དེ་གིས་བྱེད་ཀྱི་རེད། ཙིག་ཡིད་མ་ཆེས་ན་གཅིག་སྟོན་དགོས་ཨ། སོ་ཏི་སྐམ་པའི་ང་དེ་ང་། ཕ་སྐད་གཙང་མ་ཕར་ལ་གཡུག་ར་མ་ལུག་དེ་དར་སོ་བྱས། ཁ་ལག་ཤོག་བུའི་ནང་དུ་བསྲེས། སྐྱག་པ་དཀར་ཡོལ་ནང་དུ་བཏང་། རྩམ་པ་སོལ་བ་གཞན་ལ་བཙོང་། གྲོ་ཞིབ་རྙིང་པས་གྲོད་ཁོག་བརྒྱངས། ནོར་ཤ་དྭངས་མ་གཞན་ལ་བཙོང་། ཕ་ཤ་རྫུན་མས་གྲོད་ཁོག་བརྒྱངས། བོད་ཆས་གཙང་མ་མ་གོན་པར་པུས་མོ་མདུན་ཀྱོག་དར་སོ་བྱས། མི་རིགས་རིག་གཞུང་ཕར་ལ་གཡུག་གད་སྙིགས་ཆ་ཚང་སློབ་སྦྱོང་བྱས། དེ་དག་སོ་ཏོ་སྐམ་པའི་སྔ་ལྟས་ཡིན་ཞུས། ཨ་ནི་བཀའ་འགྲོས་གནང་རོགས་གནང་། ཐུགས་རྗེ་ཆེ། 哎呦我的妈！